མི་མང་ལྷན་རྒྱས་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་ང་དེ་ད་ལྟ་འདིར་མ་ཞོགས་ཀྱི་སྔ་པོ་ནས་འདི་སྒང་ཌྲོན་ཅིག་བཏང་ཡིན་པ། བིའུ་ཅིག་ཁྱེད་རྣམ་པ་ལ་ཕུལ་ཆོག་ཞུ་ཡིན་རོ། ཌྲོན་ཡག་པོ་ཞིག་བཏང་ཤག་རོ། ངས་ཁ་ཤས་ཡང་ཌྲོན་མང་པོ་འགྲོ་བཏང་ཡིན། སེམས་པ་སྐྱོ་གི་ཟེར་ར། དེ་སེམས་པ་སྐྱོ་མ་རེད་ཞུ་ཡ་ཡིན། ད་རིང་སྦེལ་ཀོབ་གནམ་གཤིས་ཡ་ཡི་ཡག་པོ་འདུག་གནམ་གཤིས་རྩེ་གྲ་རེད་ཤག་རོ། ཞོགས་ཀས་ཞོགས་ཀས་ཡོ། ནམ་ལངས་བྱས་སྐོར་ར་འགྲོ། སེམས་པ་ལྷོད་ལྷོད་འདྲ་བོ་ཆགས་སོང་རོ། ད་ད་འདི་མ་ད་བ་གོམ་པ་འགྲོ་རྒྱག་འགྲོ་འདི་ཡོ། ཞོགས་ཀས་ནམ་ལངས་བྱས་ནི་གོམ་པ་རྒྱག་འགྲོ་འདི་ཡོ། ཁ་སང་ངེད་ལ་ངེད་ཀྱི་ཧའུ་སི་ཊུར་དེ་བརྙན་ཐུང་ལོ་རྒྱུས་དེ་ཁྱེད་རྣམ་པ་དཔེ་མི་སྲིད་ཡག་པོ་ལྟ་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡིན་ཏེ། ཁ་སང་ངའི་ཁང་པ་དེ་ཧའུ་སི་ཊུར་དང་ཕར་ཚུར་གཉིས་ཆ་བསྟན་ཡོད་རོ། ཚང་མ་རྒྱབ་སྐྱོར་ཡག་པོ་གནང་ཤག་རོ། འདི་ནང་བཞིན་གྱི་ཁྱེད་རྣམ་པ་གིས་ངས་ཁ་སང་གསུངས་པ་ནང་བཞིན་དེ། ཁྱེད་རྣམ་པ་གིས་རྒྱབ་སྐྱོར་ཡག་པོ་གནང་པ་ཡིན་ན་ང་ཚོ་བརྙན་ཐུང་བཟོ་ཡ་ལ་དཀའ་ལས་ཞེ་དྲག་མི་འདུག་ཞུ་ཡ་ཡིན་རོ། འདི་ཟ་ང་རྒྱ་གར་སླེབས་ཚར་རྗེས་ལ་ཉིན་རེ་ཉིན་རེ་ལ་བརྙན་ཐུང་བླུག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རོ། ངས་ད་རེས་ཉིན་མོ་དེ་ག་རེ་ག་རེ་བྱས་འདུག་ཁྱེད་རྣམ་པ་ལ་སྟོན་གྱིན་སྟོན་གྱིན་ཞུ་བ་རོ། ང་ཚོ་དེ་ཞོགས་ཀས་ཞོགས་ཀས་ཡུལ་ལྗོངས། གནམ་གཤིས་དཔེ་སྐྱིད་པོ་དེ་ཚོ་སྦེལ་ཀོབ་གནམ་གཤིས་ཡང་སྙོམས་པ་རེད་ཤག་སྐྱིད་པོ། ད་ད་ལྟ་འགྲོ་བ་ལ་ཁང་པ་རྒྱག་དེ་རྒྱག་བཞིན་པ་རེད་ཤག་ང་གོ་ཡ་ཅིག་ལ་དེ་དེང་སང་སྦེལ་ཀོབ་ལ་ནས་ལ་དྭགས་ནས་མི་མང་པོ་ཅིག་མར་སླེབས་ཡོད་ས་རེད། ཁང་པ་མང་པོ་དཔེ་རྒྱག་གི་འདུག་ར། ལ་དྭགས་ནས་སླེབས་ཡོད་རེད་ས། དེ་ནང་བཞིན་གྱི་མན་ཇུ་ཊི་ལ་ནས་མི་མང་པོ་དཔེ་དེ་སླེབས་ཤག་ར་སྦེལ་ཀོབ་ལ། གང་ཡིན་ཟེར་ན་སྦེལ་ཀོབ་ས་ཆ་དེ་ད་མ་འོངས་པ་ལ་ཡག་རུ་ཡག་རུ་ཆགས་ཀྱི་འདུག་ཨ་ནི་གང་ཡིན་ཟེར་ན་དགོན་པ་ཤུགས་ཆེ་ཚང་མ་དེ་ལ་ཡོད་ར། རྣམ་གྲོལ་གླིང་དེ་ནང་བཞིན་སེ་ར་བཀའ་བརྒྱུད་ཚང་མ་དེ་ཆགས་ཡིན་ཙང་། ཨ་ནི་ས་ཆ་དེ་སྐྱིད་པོ་ཡིན་ཙང་མི་མང་པོ་ཞེ་པོ་ཅིག་དེ་ལ་སྤོས་ཀྱི་འདུག་ར། ས་ཆ་རག་ཡ་དཔེ་དཀའ་ལས་ཁག་པོ་དེ་དེང་སང་ཡོད། དེང་སང་ས་ཆ་འདྲ་ཅིག་རག་པ་ཡིན་ན་ད་དཔེ་མི་སྲིད་གོང་ཆེན་པོ་འདུག་ར། ཁ་སང་ང་ས་ཆ་ཁ་ཤས་ཤིག་ལྟ་ག་འགྲོ་ཡོད་ར། ས་ཆ་ག་ཚོད་སི་ཀོར་ཕིཊ་4800ལ་སྒོར་མོ་འབུམ་20དེ་འདྲ་ལབ་ཀྱི་འདུག་ར། དེ་ཡིན་ཙང་ས་ཆ་དཔེ་གོང་ཆེན་པོ་འདུག་ར། ས་ཆ་རག་ཡ་དཔེ་དཀའ་ལས་འདུག་ད་འདུག་བ་ལ་ས་ཆ་རག་ཡ་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་ཤག་ར། དེ་ས་ཆ་དེ་མི་མང་པོ་ཅིག་ད་ཕྱི་རྒྱལ་ལ་བསྡད་ཡོད་ཚོ་ད་མ་འོངས་པ་ལ་ཡོད་ར། སོ་སོ་མ་འོངས་པ་ལ་ཨ་ནི་ག་བ་ཡིན་ཅིག་ད་ལུང་པ་དེ་བཞག་ནས་འགྲོ་དགོས་ར་ཡ། དེ་ཡིན་ཙང་ད་ལྟ་ཁོ་རང་ནས་ཁྱེད་རྣམ་པ་ས་ཆ་ཉོས་པ་ཡིན་ན་ད་ས་ཆ་ཉོས་ལྕགས་རི་དུ་བསྐོར་བཞག་ན་ཡག་པོ་ཡོད་བསམ་གྱི་འདུག་ར། ཡིན་ན་ས་ཆ་རག་ཡ་དེ་དཔེ་དཀའ་ལས་ཁག་པོ་རེད་ཤག་ད། ད་མང་ཆེ་གི་ད་ཁ་ཤས་འདུག་ར། དཔེ་གུ་ཟུ་དོག་པོ་དེ་འདྲ་འགྲོ་འདུག་ར། འོ་འདི་འདྲ་རེད་ཤག་ཞུ་ཡ་ཡིན། ད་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 ག་སྐོར་ར་རྒྱག་དེ་ཡོ། སྡོད་ས་ཅིག་ཡིན་ས་དེ་ཡོ། ཞོགས་ཀས་ཞོགས་ཀས་སྡོད་ས་ཞིམ་ཉམས་འོ་དེ་འདུག་ར། སྡོད་ས་ཅིག་ཡིན་ས་ཞིམ་པོ་ཡིན་ན་ག་ཞིག་སྒོར་མོ་10རེད་ཤག་སྒོར་མོ་10། སྒོར་མོ་10ལ་འགྲིག་ལ་ད། སྒོར་མོ་10ལ་པ་ཡི་དུ་བྲིས་འདུག་ར། སྒོར་མོ་10རེད་ཤག་འདི་བྱས་ན། ལ་སུས་ཀྱང་ནི་སྒོར་མོ་10ལ་རེད། དེ་རང་ཉག་རྒྱ་གར་སྒོར་མོ་10ལ་ཡིན་ད། རྒྱ་གར་སྒོར་མོ་10ལ་ཤི་མ་ཟ་ཡི་འདུག་ཁོ་ལ་ཁ་ལ་བཙོང་གི་འདུག་རེད། སྒོར་མོ་10ཟེར། སྒོར་མོ་40། སྒོར་མོ་40རེད་ཟེར། ད་འདི། གུང་ཁྲན་མེད་པར་གར་དུ་སུ་ཡིན་རུང་རྩེད་ཐང་དེ་རྩེ་མི་ཆོག་རང་དགོན་གྱི་དགེ་འདུན་པས་ཀྱང་དགོན་པའི་སྒྲིག་གཞི་དང་མ་འགལ་བའི་ཐོག་ནས་རྩེད་མོ་རྩེ་དགོས་ཀྱི་ཡོད། དེ་ནི་རྐང་རྩེད་སྤོ་ལོ་མི་འདྲ་མི་འདྲ་རྩེ་ཆོག་ས་མ་རེད། སོ་སོའི་དགོན་པ་གི་བླ་མ་མ་ཞིག་ཡོད། འོ་འདི་འདྲ་རེད་ཤག་ད་ནི་ཞོགས་ཇ་ཅིག་ཟ་ཡིན་པ། ཞོགས་ཇ་ནང་ལ་ཟ་ཡ་དེ་ཟ་ཚར་ཡིན་ད་ར། ངའི་ནང་རྩ་ཚར་ཡ་རྐང་རྩེད་སྤོ་ལོ་རྩེ་ཚར་དེ་ར་གནམ་གྲུ་གླིང་ག་ཅིག་ཞོགས་ཇ་ཟ་ཡི་ར་དཔེ་ཞིམ་པོ་འདུག་ར། འདི་རྐང་རྩེད་སྤོ་ལོ་རྩེ་ས། འོ་འདི་འདྲ་རེད་ཤག་དེ་དར་ལྕོག་ཁ་ཤས་བཏགས་ཤག་རླུང་རྟ་དར་ལྕོག་ཡ། ད་ཞོགས་ཀས་ཞོགས་འདི་ཟ་ཡིན་པ། ཞོགས་ཀས་ནང་ཞོགས་ཇ་ཟ་ཡ་དེ་ཟ་ཡིན་ད་ཡང་སྡོད་ས་འགྲོ་མཐོང་ར་ཞིམ་པོ་རེད་ཤག་ཁ་ལག་འདྲ་པར་ལོག་ཆགས་ཟེར་ནང་གཅིག་ཟ་ཚར་ར་དགོང་གཅིག་ཟ་ཡིན་པ། ཨ་ནི་ཞིམ་པོ་འདུག་སྡོད་ས། གོང་ཁེ་བོ་རེད་ཤག་ཡ་སྒོར་མོ་40། སྒོར་མོ་40་ལ་སྡོད་ས་གསུམ། སྡོད་ས་གསུམ་རེད་གཅིག་ཏོ་སྡོད་ས་གཉིས་ཡོད་ས་རེད་ཡ་སྒོར་མོ་40་ལ། ཇ་ཞིམ་པོ་འདྲ་པོ་ཅིག་ཇ་ཡ་དེ་རེད་ཇ་རང་མ་སོ། ཇ་ནི་ཡ་ལ་སོ། ད་འདི་འདྲ་ད། དར་ལྕོག་ཁ་ཤས་ཡག་པོ་བཏགས་ཤག་ད། ད་འདི་གནམ་གྲུ་གླིང་གི་ཁོར་ཡུག་ཆགས་འགྲོ་གོ་ར་དགོན་པའི་ཉེ་འགྲམ། དུས་རྒྱུན་དུ་ས་ཆོས་ཁྲི་སྒང་ལ་བླ་མ་རྣམས་ཚོ་རྐང་རྩེད་སྤོ་ལོ་ཞེ་པོ་རྩེ་ཡོད་དེ་ལ་ཡོད། རྐང་རྩེད་སྤོ་ལོ་རྩེ་ས་རེད། ད་འདིར་མ་ད་ག་སེ་གོམ་པ་རྒྱག་ལེན་པ། ད་རིང་བརྙན་ཐུང་དམིགས་བསལ་ཅིག་བཟོས་ར་མ་ས་དེ་ཡིན་ཙང་འདི་རྩ་རྩ་ལ་ཉེ་འགྲམ་ལ་ཡ། ག་རེ་ག་རེ་ཡིན་མིན་ཁྱེད་རྣམ་པ་བལྟས་འོང་བསམ་སོང་། འོ་འདི་འདྲ་རེད་ཤག་ད་འདིར་མ་གོམ་པ་རྒྱག་འགྲོ། ཨ་མ། གནམ་གཤིས་དཔེ་སྐྱིད་པོ་དེ་ལྟར་ཡོད། ཨོ། དར་ལྕོག་དེ་ཚོ་ལྟ་དང་རླུང་རྟ་ཞིག་ག་འདྲ་ཡག་པོ་བཏགས་ཤག་རླུང་རྟ་དར་ལྕོག་རྙིང་པ་ལ་བཏགས་དང་། སྐྱིད་པོ་དེ་དར་ལྕོག་བཏགས་དང་དེ་ར། ཨ་ཡེ་ཡེ་ད་འདིར་འདིར་བསྡད་འོ་ར། རྐང་རྩེད་སྤོ་ལོ་རྩེ་ས་རེད། ནི་ཕ་ཕ་ཡི་དེ་གད་སྙིགས་སེམས་གད་སྙིགས་ཞོ་སྤུངས་ཤག་ར་གད་སྙིགས་ལྟ་དང་། གད་སྙིགས་ཡོད་སྤུངས་དེ་ཤག་གད་སྙིགས་ཚང་མ་ཅིག་ཟ་ཡ་འགྲོ་ཡོད་ས་རེད་སེམས་ཅན་འགྲོ་ས་དེ་ཤག་ཕ་ཡི་དེ་གད་སྙིགས་ཡོད་ས་རེད་ཤག་ར། འདི་ཚང་མ་རྐང་རྩེད་སྤོ་ལོ་རྩེ་ས། ད་བླ་མ་གོང་དུ་གུང་སེང་གོང་དུ་ཕ་གི་རྩེ་གི་རོགས་ཤུགས་ཆེ་ད་ཕ་ཕ་གི་འདི་བཙོང་སྡོད་ས་བཙོང་མི་ཞིག་དེ་རྒྱ་གར་ཆེ། རྒྱ་གར་ཞིག་ཐོག་སྡོད་ས་བཙོང་འདུག་ས་རོགས་བཙོང་འདི་རྗེས་ས། ད་སོབ་སོབ་བྱེད་འདི་དེ། གནམ་གཤིས་དཔེ་ཡག་པོ་ད་རེས་ཆར་པ་རྒྱག་མི་འདུག་གཙོ་བོ་འདི་ཆར་པ་མ་རྒྱག་ན་སྐྱིད་པོ་འདུག་གཙོ་བོ་འདི་ཆར་པ་མ་རྒྱག་ན་དཔེ་སྐྱིད་པོ་འདུག་ར། ད་ནི་ད་ནང་ང་མོ་བེལ་ནས་བི་ཌིའོ་ཤུད་དེ་ཡོད། ཁ་སང་ཁ་ཉིན་ངའི་ཨ་ཁུ་རྩ་འགྲོ་ཟླ་བ་ཨ་ཁུ་རྩ་འགྲོ་ཡིན་པ་ཨ་ཁུ་དང་ཨ་ནེ་དང་ཚང་མ་ཐུག་སོང་ར། གང་ཡིན་ཟེར་ན་མི་རྒན་གོག་དེ་ཚོ་ཐུག་ཡས་དེ་ང་རང་གི་དཔེ་གལ་ཆེན་པོ་རེད་མཐོང་གི་ཡོད་དུས་དང་རྣམ་པ་ཀུན་ཏུ། གང་ཡིན་ཟེར་ན་ང་ཚོ་ལོ་གཞོན་ཤོས་དེ་ཚོ་ཐུག་གི་འདུག་ཡ། རྒན་གོག་དེ་ཚོ་སྙིང་རྗེ། ཅིག་ཐུག་ཡས་འདྲ་བོ་རག་གི་མི་འདུག་རྒན་གོག་ཚང་མ་ནང་ལ་ལྷག་ཨ་ནི་སྤུན་ཀྱག་འདྲ་བོ་ཅིག་སླེབས་ན། ཨ་ནི་ཚུར་ལ་ཅིག་ཐུག་ག་ད་སླེབས་ཀྱི་རེད་དེ་ཇ་ཆང་འདྲ་བོ་གི་ཇུས་སོགས་སྐྱེད་ཀ་སླེབས་ཀྱི་རེད། ནི་རྒན་གོག་དེ་ཚོ་སླེབས་ཐུབ་མི་འདུག་སྙིང་རྗེ། རྐང་སྟེགས་ཀྱི་ཐང་ང་དང་པོ་དུས་ཚོད་བཏོན་ནས་རྒན་གོག་རྩར་འགྲོ་ཡིན་པ། ནི་ཨ་ཁུ་དང་ཁོང་ཚོ་དགའ་ཐག་ཆོད་ཤག་སྙིང་རྗེ། མི་རྒན་གོག་དེ་ཚོ་ལ་ད་ང་ཚོ་ཕ་གྲོངས་མཁན་གྱི་ད་སྤུན་ཀྱག་དང་ངའི་ཕ་གྲོངས་མཁན་ཡོད་ར་ཡ་དེ་གི་སྤུན་ཀྱག་ཚང་མ་ཁོ་རང་ཧ་གོ་རུ་ཡ་དེ་ཚོ་དང་སྐད་ཆ་བཤད། དཔེ་མི་སྲིད་པའི་སྐྱིད་པོ་བྱུང་ས་དུས་ཚོད་ཉུང་ཉུང་ཅིག་ལ་ར། ང་རང་ཚོ་ཡིན་ན་ཕ་ཡུལ་འདྲ་བོ་ག་འདྲ་ཡིན་མེད། ད་ང་ཚོ་དུས་རྒྱུན་དུ་ངའི་ཕ་ཡུལ་ག་ནས་ཡིན་ལབ་ན་བྱང་ཐང་བྱང་ཐང་ནས་བྱང་ཐང་སྨད་པ། ནི་རྫོང་རུ་ཐོག་འདྲ་བོ་ལབ་ཀྱི་འདུག་ཚང་མ་ཨ་ཁུ་དེ་ཡ་ཧང་སང་ཡག་པོ་ལབ་ཀྱི་འདུག་ཡ་དེ་ནི་ངས་བརྙན་ཐུང་ཅིག་བཟོས་བཞག་ཡིན་པ། བརྙན་ཐུང་བཟོས་དེ་དཔེ་གལ་ཆེན་པོ་རེད་མཐོང་སོང་། ད་མ་འོངས་པ་ལ་ང་ཚོ་སྤུན་ཀྱག་འདྲ་བོ་མང་པོ་ཅིག་ད་ཁ་ཤས་ད་བོད་ཤོར་ནས་སྤུན་ཀྱག་ཁ་བྲལ་མཁན་དཔེ་མང་པོ་ར་ཁ་བྲལ་ནས་མ་ཐུག་མཁན་དེ་ནི་ཡོད། འདི་ཚོའི་ཆེད་དུ་ངས་དྲ་རྒྱ་བརྒྱུད་ནས་ཅིག་ངོ་འདྲ་བོ་ཤེས་ཀྱི་རེད་བསམ་ནས་དེ་འདྲ་ཡིན་ཙང་ནི་ངས་ཅིག་བི་ཌིའོ་འདྲ་བོ་ཅིག་བཟོས་བཞག་ཡིན་ར། བི་ཌིའོ་བཟོས་ན་ནི་སྤུན་ཀྱག་ཡིན་ན་ཅིག་ཅིག་གསོལ་ཇ་བྱས་ལས་སླ་པོ་འདུག་ཨ། ནི་ང་འདྲ་བོ་བྱས་ན་ངེད་ཀྱི་སྤུན་ཀྱག་ཁ་ཤས་ད་ལ་མ་ཐུག་གི་འདི་འདྲ་དཔེ་མང་པོ་ཡོད་རེད་སྤུན་ཀྱག་ཡོད་ཨ། ད་དེ་ཚོ་ཚང་མ་བརྙན་ཐུང་བརྒྱུད་ནས་ཐུག་འགྲོ་ཡོད་ཅིག་ཨ། འོ་འདི་འདྲ་འདྲ་བོ་ཅིག་ང་རང་གི་བསམ་ནས་བརྙན་ཐུང་བཟོས་ཡོད་ར། ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་ཤག་མུ་མཐུད་ནས་རྒྱབ་སྐྱོར་ཚད་མཐོ་པོ་གནང་རོགས་གནང་ཞུ་ཡ་ཡིན་མ་རེད། ད་རིང་གནམ་གཤིས་དེ་དེ་ཆར་པ་རྒྱག་གི་མི་འདུག་གནམ་གཤིས་ཡག་པོ་འདུག་ད་རིང་ང་ཚོ་གཅིག་བྱས་ན་མཁན་པོ་རྩ་ལ་འགྲོ་དགོས་ཡོད་རོ། མཁན་པོ་གཅིག་གིས་ཁ་ལག་སྐད་བཏང་སོང་། ད་ལྟ་ཨ་ཕ་དང་ཁོང་ཚོ་ཕྲུ་གུ་ཚང་མ་ཡང་སྐུ་ཞབས་ནང་ཅིག་འགྲོ་སོང་། མིག་ཤེལ་ཅིག་བཟོ་བ་ལ་ས་མིག་ཤེལ་བཟོ་བ་འགྲོ་སོང་ལ། ང་འདི་ནས་མ་ད་ག་སྐོར་ར་རྒྱག་འཁྱམ་ལེན་པ། འཁྱམ་ནི་ཀོ་ཧྥི་འདྲ་བོ་ཅིག་ཁ་ཟས་ཇ་འདྲ་བོ་ཅིག་བཏུང་འདི་འདྲ་བོ་ཅིག་འདི་བསྡད་རོ། སྡོད་ས་ཅིག་ས་ཡིན་པ། དུས་རྒྱུན་དུ་འདི་ལ་ང་གི་ནང་ཉེ་འགྲམ་ལ་སྡོད་ས་བཙོང་མཁན་ཅིག་ཡོད་རེད། མི་ཅིག་མོ་ཊ་ནང་མི་ཡོད་ས་དེ་སང་གོ་མཐོང་ཡ་མི་འདུག་གང་ཤི་ཚར་ཡིན་ན་ཧ་མི་གོ་ད། དེ་མི་ལས་དེ་བསམ་ས་ར་རེད་དོ་ཡ། མི་ཁ་ཤས་དཔེར་ན་ང་རྩ་ལ་གཡོག་མོ་ཅིག་ཡོད་རེད་ཡ། ལོ་ཆུང་ཆུང་དང་མང་མང་གི་ཏ་ལས་ཅིག་གི་ཏ་ཡོད་ཨ། མོ་ཤི་ཚར་ལ་སོང་། མི་ལས་དེ་འདྲ་རོ་མི་རྟག་པ་ག་དུས་ཤི་མ་ཤི་མགོ་ཚོས་མི་འདུག་ཡ། ནི་མོ་ཡིན་ན་ཤི་ཚར་ལ་སོང་། ང་ལ་ཤོག་འདྲ་ཤི། ད་ཆ་ལས་ཀ་འདི་ཚོ་དཔེ་ཡག་པོ་རེད་ཡ། དུས་རྒྱུན་དུ་ང་ག་དུས་སླེབས་ནས་མོ་གཙང་མ་བཟོ་ག་ལེ། མོ་གཡོག་མོ་དེ་ཤི་ཚར་ཤག་ད་ལུང་པ་འདི་ལ་གཙོ་བོ་དེ་ཅིག་ན་ཚ་བྱུང་ན་སྨན་ཁང་འགྲོ་ཡ་གི་འགྲོ་སོང་རོགས་བཏང་ཡ་མེད། དེ་འདྲ་ལས་ནས་ཤི་མཁན་མང་པོ་འདུག་འོ་འདི་འདྲའི་འདྲ་བོ་ཅིག་ངེད་ཀྱི་བསམ་ཚུལ་ར། འདི་དར་ལྕོག་དཔེ་ཡག་པོ་བཙུགས་ཤག་དེ་ལ་རླུང་རྟ་དར་ལྕོག་ཧང་སང་ཡག་པོ། ད་འདི་ཚང་མ་དགོན་པ་དང་མི་མང་གི་བཙུགས་ཡིན་གྱི་རོ། དཔེ་སྐྱིད་པོ་འདུག་ད་རྒྱ་གར་ལ་སེམས་པ་དཔེ་ལྷོད་ལྷོད་བྱས། སི་ཊེ་རེ་སི་ཞེ་དྲག་མི་འདུག་རོ། ད་ང་ཚོ་ཕྱི་རྒྱལ་ལ་ཡ་དེ་ཟང་ཟིང་མང་དྲགས་ནས་དཔེ་སེམས་ལ་གུ་དོག་པོ་རོ་ཆགས་ཀྱི་ཡོད་ཡ། ད་རྒྱ་གར་འགྲོ་ན་ལྷོད་ལྷོད་བྱས་ཉལ་ནི་སྐོར་ར་རང་རྒྱབ་ཇ་ཞིམ་པོ་རང་བཏུང་ནི་དགའ་པོ་རང་མ་དཔེ་སྐྱིད་པོ་དང་དུས་ཚོད་འདི་ཡོད། ཕྱི་རྒྱལ་ལ་འདི་དུས་ཚོད་འདི་ཡོད་མ་རེད་ད། ཕྱི་རྒྱལ་ལ་ད་སྤུན་ཀྱག་ད་ཕར་བཞག་སོ་སོ་ན་ཕ་གཅིག་མ་གཅིག་ན་ཐུག་ཡ་རག་གོ་མ་རེད་ད། ང་ད་ཨ་ཅག་འགྲོ་བ་ན་ད་ཕྱི་རྒྱལ་འདི་གོ་ད་ལོ་གཅིག་ལ་ཚར་གཅིག་ཐུག་ཡོད་ན་དེ་དཀའ་ལས་ཁག་པོ་རེད། འོ་འདི་འདྲ་རོ་ཅིག་རེད་ཤག་ཕྱི་རྒྱལ་ལ་དེ་ཡོད་ད་ཚང་མ་འདི་རོ་ད་པེ་ཤག་སྒང་ལ་འཛུལ་ཚར་ན་ཚང་མ་དཀའ་ལས་ཁག་པོ་ར། དུས་ཚོད་དེ་དཔེ་མི་སྲིད་དཀོན་པོ་བྱས། ཚང་མ་པེ་ཤག་ནང་འཛུལ་ཚར་ན་སྤུན་ཀྱག་ཡིན་ན་ཐུག་ཡ་མེད་རྒྱུ་ཆགས་འགྲོ་ཡ་ཅིག་འོ་འདི་འདྲ་རེད། རྒྱ་གར་ལ་ནི་ཚང་མ་ཐུག་སྐད་ཆ་རོ་བཤད་ཧ་ཧོ་ཟེར་སྐྱིད་པོ་དང་དུས་ཚོད་བཏོན་ཡ། ང་སང་ཉིན་མགྱོགས་པོ་བྱས་ཙང་ན་ཀོ་ལི་གྷལ་འགྲོ་ཡོད་ར། ངས་ཀོ་ལི་གྷལ་བརྙན་ཐུང་བཟོ་ཡ་ར་ན་གང་མགྱོགས་མགྱོགས་བཟོ་གི་ཡོད་ར། ངས་ཀོ་ལི་གྷལ་ཅིག་ཡ། ང་རང་ཨ་མ་དེ་ཕའི་ཀོ་ལི་གྷལ་འདི་ཡིན་ཙང་ཀོ་ལི་གྷལ་ཅིག་འགྲོ་ཡ་ཡིན། ད་ལྟ་ཧ་གོ་མི་འདུག་ར། དེ་རིང་ད་དེ་རིང་སང་ཉིན་དཀའ་ལས་ཁག་པོ་རེད་ད། ད་ཉི་མ་ཁ་ཤས་ཅིག་འགྲོ་བསམ་དེ་ཡ་པི་ལན་འགྲོ་ཡོད། ངས་གལ་སྲིད་གཞིས་ཆགས་འགྲོ་སླེབས་པ་ནི་བརྙན་ཐུང་འདི་ཚོ་ཕུལ་ཆོག་ཞུ་ཡ་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ར། ཀུ་ཤུ་ནང་ལ་མི་སེར་གྱི་ད་བརྙན་ཐུང་རོགས་བཟོས་རང་སོང་། ཟླ་བ་ཀུ་ཤུ་ནང་པིག་ཅར་ཧོལ་ཅིག་འགྲོ་ཡོད་ར། པིག་ཅར་ཧོལ་དཔེ་ཡག་པོ་བཟོས་ཤག་ད་ལྟ་དུས་ཚོད་ལ་སི་ནི་མ་དེ་གི་བརྙན་ཐུང་ཉུང་ཉུང་ཅིག་ལས་ཡོད་ར། འདི་གི་མཐའ་མ་དེ་བཞག་ར། པིག་ཅར་ཧོལ་དེ་ཚོ་དཔེ་ཡག་པོ་བཟོས་ཤག་ར། ཟླ་བ་པིག་ཅར་གོལ་མལ་ཅིག་ལྟ་ཡིན་པ། གོལ་མལ་སྔོན་མ་འགྲོ་མི་འདུག་སྔོན་མ་ཡིན་ན་ལྕགས་ཤོག་ཡིན་པ། ད་ལྟ་པར་ཕེག་བཟོས་ཤག་ར། གོང་ཡང་དཔེ་ཁེ་བོ་བྱས་ཏག་ཏག་ར་ཞིག་སྒོར་མོ་220་འགྲོ་ཡ། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་། ཨ་ནི་ངེད་ཀྱི་ཨ་ནི་སྦེལ་ཀོབ་པའི་སྐད་ཀྱི་ཨ་ནི་ནིའུ་སི་ག་རེ་ན་ཁྱེད་རྣམ་པར་ཤེས་ཀྱི་ཤེས་ཆེ་གོ། ཨ་ནི་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ཨ་ནི་ད་ལྟ་བར་དུ་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚོགས་ཞུགས་གསར་པ་མང་པོ་ཞིག་ཕེབས་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚོགས་ཞུགས་རྙིང་པ་ཅིག་མང་པོ་ཅིག་ཕེབས་འགྲོ་གི་འདུག་ཁ་ཤས་ཚུར་ཕེབས་ཡོང་གི་འདུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་ལགས་སོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།